ད་གིན་གོང་དུ་ཞུས་པ་ཡིན་དྲན་སོང་། ཐ་སྙད་དེ་གལ་ཆེན་པོ་ཞེ་དྲག་རེད། ད་སྐད་ཡིག་ཟེར་དགོས་ན་ཐ་སྙད་ཟེར་དགོས་ན་ད་སྐད་ཡིག་ཙམ་ཅིག་མ་རེད་པ། ཐ་སྙད་མཚོན་བྱེད་དཔེ་སྒྲ་དང་དཔེ་བཞག་སྟངས་དང་དེ་ནས་ད་ཅིག་དཔེར་ན་རི་མོ་བྲིས་ནས་རི་མོའི་གི་ལམ་ལ་བརྟེན་ནས་ཟེར་དགོས་རེད་པས། ཡང་ན་ནི་ལག་པའི་གི་ལག་བརྡ་ཟེར་དགོས་རེད། དེ་ནས་གདོང་པ་གི་དཔེར་ན་འཛུམ་སྟོན་སྟངས་ཟེར་དགོས་རེད་པས། ད་ཡང་ན་ནི་ཁོང་ཁྲོ། ད་དེང་སང་ད་དེ་ཞེ་དྲག་ཤུགས་ཆེན་པོ་ཆགས་ཡོད་རེད། དཔེར་ན་ཨི་མོ་ཇི་ཟེར་གི་རེད་པ་དབྱིན་ཇི་སྐད་ལ། ད་ལྟ་ང་ཚོ་འཕྲིན་ཕྲན་དེ་ཚོ་ལ་ཕར་བཏང་དུས་སྒང་ལ་ཅིག་གད་མོ་ཤོར་བསྡད་མཁན་འདྲ་དང་དེ་ནས་ངུ་བསྡད་མཁན་འདྲ་དང་། ལག་པ་གིས་ག་རེ་ཟེར་དགོས་རེད་ད། ཡག་པོ་རེད་འདུག་ཟེར་མཁན་འདྲ་དང་སྡུག་ཅག་རེད་འདུག་ཟེར་མཁན་འདྲ་པོ་དེ་འདྲ་ཐ་སྙད་མང་པོ་རེད་པ། དེ་ཐ་སྙད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཐ་སྙད་དེ་དངོས་གནས་ང་ཚོ་འགྲོ་བ་མི་ལ་ཤུགས་རྐྱེན་ཆེ་ཤོས་ཅིག་དེ་ཡིན་དུས་དཔེར་ན་ང་རང་ཚོས་ད་ཡང་སྲིད་ཟེར་མཁན་གྱི་སྐྱེ་བ་སྔ་ཕྱི་སྐོར་སྐད་ཆ་བཤད་དུས་ད་ཡང་སྲིད་ཟེར་མཁན་གྱི་སྐད་ཆ་ཅིག་སླེབས་དགོས་རེད་པ། ད་ང་ཚོས་དངོས་གནས་སྐད་ཆ་ད་ཅིག་ག་རེ་ཟེར་དགོས་རེད། དཔེ་ཆ་གི་ཚིག་བེད་སྤྱོད་བཏང་བྱས་ནས་ཐ་སྙད་སྦྱར་བ་ཡིན་ན་ཡང་སྲིད་ཟེར། ཡང་སྲིད་ཟེར། ད་དེའི་ཚིག་དཔེར་ན་ང་ཚོ་ནང་པ་ལ་ཡ་ཚིག་དེ་འདྲ་ཡོད་རེད་པ། ད་ཡང་སྲིད་ཟེར་གྱི་རེད་པ། དེ་རེད། ད་དེ་ང་ཚོའི་གི་ཐ་སྙད་ཡང་ཟེར་མཁན་དེ་དང་སྲིད་ཟེར་མཁན་དེ་གཉིས་ཡང་གོ་སྟངས་ཟེར་བ་རེད། རྒྱབ་ལྗོངས་འདྲ་བྱས་ན་ཁོ་ཡང་ཁག་ཁག་ཅིག་ཡོད་རེད། ད་དེ་ཙམ་གྱིས་མ་རེད། ད་ང་ཚོ་ནང་པའི་དཔེར་ན་ཡོད་ཟེར་དུས་ག་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། མེད་ཟེར་མཁན་དེ་ག་འདྲ་འདྲ་པོ་ཅིག་ཐ་སྙད་སྦྱར་སྟངས་དེ། དེ་ནས་ནུབ་ཕྱོགས་པ་དང་ཚན་རིག་པ་དེ་ཚོ་གིས་ཡང་ཡང་ཟེར་དུས་ག་ལ་ག་འདྲ་ཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་མེད། སྲིད་ཟེར་མཁན་དེ་ག་འདྲ་ཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་མེད། ཡོད་ཟེར་ད་ཡ་ནོར་ཡོད་དང་ཡོད། མེད། མ་དྲན་པ་མེད་དང་མེད། དེ་ཚོ་ཚན་རིག་པ་ཚོ་དང་ནུབ་ཕྱོགས་པ་ཚོ་གིས་ཟེར་བ་རེད། ད་ནུབ་ཕྱོགས་རྐྱང་པ་མ་རེད། སྤྱིར་བཏང་འགྲོ་བ་ཁག་ཁག་གི་རྒྱབ་ལྗོངས་ཁག་ཁག་ཡོད་མཁན་གྱི་རིགས་དེ་ཚོ་གིས་ག་འདྲའི་ཅིག་ལ་གོ་བ་ལེན་གྱི་ཡོད་མེད། ཡོད་ཟེར་དུས་གང་ལྟར་ཡོད་པའི་གི་ས་མཚམས་འདྲ་པོ་དེ་ག་འདྲ་ཅིག་ལ་ཆ་བཞག་གི་ཡོད་མེད། དེ་ཚོའི་གྲས་དེ་གང་ཟག་ག་རེ་ཟེར་ད་དེ་ཐག་གཅོད་ཡོང་ཡ་ད་ཅི་མེད་དེ། ཡིན་ན་སྤྱིར་བཏང་རྒྱབ་ལྗོངས་དང་བསམ་བློ་བཏང་སྟངས་ཁག་ཁག་རེ་ཡོད་རེད། ད་བསམ་པའི་བསམ་བློ་དེ་ང་ཚོས་ཧ་གོ་བ་བྱེད་དགོས་ཀྱི་འདུག་དྲན་སོང་། དེ་ག་རེ་ཟེར་ན། དཔེར་ན་དེང་སང་མང་ཆེ་བ་གིས་ད་སྐྱེ་བ་སྔ་ཕྱི་གི་སྐོར་སྐད་ཆ་བཤད་དུས་ག་ན་དབྱིན་ཇི་གི་ཚིག་reincarnation ཟེར་མཁན་དེ་བེད་སྤྱོད་བཏང་གི་རེད་བ། reincarnation ཟེར་མཁན་དེ་ད་ལམ་སང་བཏང་གི་རེད་དེ། ད་དེ་reincarnation ཟེར་མཁན་ཚིག་དེ་ཕལ་ཆེ་བ་གི་ད་དེ་དོགས་པ་འདྲ་དང་གང་བསམ། དེ་ལ་ཡ་ཡ་ང་བག་ཚ་བ་མེད་པ་རང་བེད་སྤྱོད་བཏང་དགོས་པ་རེད། ཡིན་ན་ཡང་དེ་དངོས་གནས་བསམ་བློ་བཏང་དུས་དེ་ག་འདྲའི་འདྲ་ཡིན་ན་དྲན་མཁན་འདྲ་ཞིག་འདུག་ག་རེ་ཟེར་ན། reincarnation ཟེར་མཁན་གྱི་ཚིག་དེ་བེད་སྤྱོད་བཏང་མཁན་གྱི་སྤྱི་ཚོགས་དེ་གཙོ་བོ་ད་ནུབ་ཕྱོགས་པ་ཚོ་རེད་བ། ད་དབྱིན་ཇི་སྐད་རེད། དེ་དུས་ཁོང་ཚོའི་སྤྱི་ཚོགས་ནང་དེ་ལ་དེ་ནས་soul ཟེར་ནས་ད་དེ་བླ་ཟེར་དགོས་ན་མི་དེ་གི་སྲོག་ཟེར་དགོས་ན་ད་ག་རེ་ཟེར་དགོས་ན་soul ཟེར་མཁན་ཅིག་ཁོང་ཚོ་གི་ཁས་ལེན་བྱེད་ཀྱི་རེད། དེ་ནས་soul ཟེར་མཁན་དེ་ད་མཐོ་རིས་ལ་འགྲོ་མཁན་ཡང་soul ཟེར་མཁན་དེ་ཡིན། མར་དམྱལ་བར་འགྲོ་མཁན་ཡང་soul ཟེར་མཁན། ད་ལྷ་དང་གང་ཟག་ཞིང་ཁམས་ལྷའི་ལུང་པ་དང་ཞིང་ཁམས་འགྲོ་མཁན་དེ་ཡང་soul ཡིན་ཟེར། ཁོ་རང་ཚོ་ད་གཙོ་བོ་ཡེ་ཤུ་དང་ཁ་ཆེ་དང་ད་Judaism དེ་ཚོར་དེ་འདྲ་ཞིག་བཤད་རྒྱུ་ཅིག་ཡོད་རེད། དེ་ནས་དེ་དཔེ་མང་པོ། ཁོ་ཚོའི་ལབ་སྟངས་མང་པོ་རེད། གང་ཟེར་དེ་ལབ་སྟངས་ཁ་ཤས་དངོས་གནས་ང་ཚོ་དང་རྩ་ནས་འདྲ་གི་མ་རེད། དཔེར་ན་ཉ་དང་ཕག་དང་ དེ་ནས་རླངས་འཁོར་ཟེར་མཁན་དེ་ཚོ་ལ་སོལ་ཡོད་མ་རེད་ཟེར་གི་རེད། ཁོ་ཚོ་གི་ཁྱི་དང་དེ་ཚོ་ལ། བྱས་ཙང་དེ་རེད། ཁོ་ཚོ་གི་ཁྱི་དང་དེ་ཚོ་ལ། བྱས་ཙང་དེ་ཚོ་དེ་ནི་དཔེར་ན་ཉ་དང་དེ་ཚོ་ཟ་ཡ་རེད། ཁོ་ཟ་ན་འགྲིག་པ་རེད། ག་རེ་ཟེར་ན་དེ་ཚོ་ད་སོལ་ཡིན་ན་ཟེར་གི་འདི་ཡོད་མ་རེད། དེ་འདྲ་བརྩི་གི་རེད་བ་ད། ཉ་དང་དེ་ཚོ་ལ་ཉ་སྲོག་བཅད་ན་སྲོག་གཅོད་པའི་སྡིག་པ་ཡོད་མེད་སྐོར་སྐད་ཆ་བཤད་ཀྱི་རེད་མ་རེད། སྡིག་པ་མེད་སྡིག་པ་མེད་ཡག་གི་གྲས་རང་ལ་བཞག་གི་ཡོད་རེད། བྱས་ཙང་ད་དེ་རྒྱབ་ལྗོངས་དེ་འདྲས་ཀྱི་སྒང་ལ་ད་ཚིག་reincarnation་ཟེར་མཁན་དེ་བེད་སྤྱོད་བཏང་དགོས་རེད་བ། དེ་ནི་དེ་མངོན་གསལ་དོད་མ་དོད་ག་རེ་ཡིན་ན་ཡང་རེད། ད་དེ་ཤུགས་རྐྱེན་འདྲ་པོ་དེ་མང་པོ་ཅིག་ལ་ཁྱབ་བསྡད་པ་རེད་དེ། ཐ་སྙད་བེད་སྤྱོད་བཏང་སྟངས་དེ། ད་ནུབ་ཕྱོགས་པ་ཁོ་རང་ཚོ་ད་ཡིན་ད་ཡིན་ཁྱབ་ད་ཁྱབ། ཁོ་ཚོ་ད་ཁོ་རང་ཚོ་ནུབ་ཕྱོགས་པ་རེད། དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ནུབ་ཕྱོགས་པ་མ་ཡིན་པ་ད་ང་རང་ཚོའི་གི་ད་གང་ཟག་ལོ་ཆུང་ཆུང་ད་ནུབ་ཕྱོགས་ཀྱི་ད་མང་ཆེ་བ་དེ་རེད་བ། ད་དེང་སང་གི་ནང་ལ་ཡང་ཤེས་ཡོན་ཡོད་མཁན་ཟེར་བ་རེད། ད་དེ་ཚོ་མང་ཆེ་བ་ནུབ་ཕྱོགས་ཀྱི་ལྟ་གྲུབ་ལ་ཡང་ཤེས་ཡོན་བྱེད་ཕྱོགས་རྐྱང་རྐྱང་རེད། དེའི་ནང་ནས་རྒྱ་གར་འདྲ་པོ་ཅིག་ཡིན་ན། ད་རྒྱ་ནག་ཡང་ཧོབ་ཏེ་ཁ་ལ་མེད་མཁན་ནང་བཞིན་ཅིག་འདུག་སྟེ་ཡང་། དོན་ངོ་མ་བྱེད་དུས་རྒྱ་ནག་ཡང་དེ་རང་རེད་དེ་བ་རེད། ནུབ་ཕྱོགས་ཀྱི་ལྟ་བ་དེ་ཞེ་པོ་ཅིག་སླེབས་བསྡད་པ་རེད་དེའི་ནང་དེ་ན། བྱས་ཙང་དེ་ཚོ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་མེད་འགྲོ་དྲན་སོང་། དེ་ནས་སྤྱི་བཏང་འདི་ཅིག་ཡོད་རེད། ད་ཁྱད་མཚར་པོ་ཅིག་ལ་རྒྱ་གར་ལ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གྱི་ནང་པ་གི་སྡེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཨམ་བེད་ཀར་ཟེར་མཁན་གྱི་རྒྱ་གར་གྱི་ད་རང་དབང་འཐབ་རྩོད་ལ་ཡ་ཤུགས་རྒྱག་མཁན་གྱི་དངོས་གནས་མཁས་པ་དང་དེ་ནས་དཔེ་མ་སྲིད་ཀྱི་སྲིད་དོན་པ་དཔེ་མ་སྲིད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། སྔོན་མ་གྷན་དྷི་གི་སྐབས་ལ། གྷན་དྷི་གི་དགྲ་ཟེར་ན་ཁོ་གཉིས་ཁ་གཏད་འདྲ་བྱས་ཆགས་རེད་ད། ད་ཁོ་ཚོས་དེ་ནས་ཆོས་ལུགས་གང་ཟེར་ཁོ་ཚོས་ནང་པ་ཡིན་ཟེར་གི་རེད། སྐྱབས་འགྲོ་དང་དེ་ཚོ་འདོན་གི་རེད། ཡིན་ན་ཡང་སྐྱེ་བ་སྔ་ཕྱི་ཁས་ལེན་གི་མ་རེད། དེ་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་རྒྱུ་མཚན་དེ་གཙོ་བོ་སྲིད་དོན་གྱི་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་ས་རེད། ད་ག་རེ་ཟེར་ན་ཌོག་ཊར་ཨམ་བེད་ཀར་ཟེར་མཁན་དེ་ཁོ་རང་སྤྱི་བཏང་ཁོ་རང་རིགས་ངན་པ་ཟེར་གི་རེད་བ། ད་རྒྱ་གར་གྱི་ཆོས་ལུགས་ཀྱི་རྩི་སྟངས་བྱེད་དུས་སྐབས་ལ་ཁོ་རིགས་དམའ་པོ་ཅིག་རེད་དེ་ཡོད་ས་རེད། དེ་ཡིན་དུས་གང་ན་ད་རིགས་དང་རུས་དང་ཆོ་འབྲང་དང་དེ་འདྲའི་གི་སྐད་ཆ་མང་པོ་རེད་བ་རྒྱ་གར་ལ། དེ་འདྲའི་གི་ཁ་གཏད་བྱས་ནས་དེ་ནི་ཁོ་ཡར་ཚར་རང་ཚོ་དེ་འདྲ་རེད། མཁས་པ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་ད་ལྟ་གང་ཟེར་རྩ་ཁྲིམས་དེ་ཚོ་རྩོམ་མཁན་གྱི་གྲས་རེད་ཁོ། ད་ཁོས་ག་རེ་ལབ་དགོས་རེད་ཟེར་ན། ཁོ་རང་མ་གཞི་བསམ་བློ་བཏང་སྟངས་འདྲ་ཅིག་ལ་ག་རེ་བྱུང་བ་རེད་ཟེར་ན། འདི་གང་ཟེར་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཧིན་དུ་གི་ཆོས་ལུགས་པ་ཚོ་གི་དེ་འདྲའི་ཁོ་སྒྲོ་བཏགས་ནས་བཟོས་བཞག་པ་རེད། ག་རེ་ཟེར་ན། བྲམ་ཟེ་དེ་ཚོ་རིགས་མཐོན་པོ་དེ་ཚོ་གི་རིགས་དམའ་པོ་དེ་ཚོ་ལ་ཡ་ག་རེ་ཟེར་བ་རེད། ད་ལག་ཆ་ཟེར་བ་རེད། ད་ཁྱོད་ཚོ་གཟབ་གཟབ་མ་བྱེད། ཁྱོད་ཚོ་ཅི་ཅིག་བྱས་ན་དེ་ནས་མ་འོངས་པ་ལ་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་མཁན་འདྲ་དང་། དེ་ནས་ཁྱོད་རང་ཚོ་སྐྱེ་བ་སྔ་མ་གི་ལས་ངན་པའི་དབང་དུ་ད་ད་ལྟ་ཁྱོད་ཚོ་དེ་འདྲའི་རིགས་ངན་པ་ཆགས། ད་དེའི་རིགས་དེ་ལས་ཐར་དགོས་ཀྱི་ཡོད་ན་དེ་ནས་ང་ཚོ་གི་གཡོག་པོ་རྒྱུགས་ནས་དེ་ནས་དེ་འདྲ་བྱེད་དགོས་རེད་ཟེར་མཁན་འདྲ། ད་དེ་འདྲའི་བཤད་དགོས་པ་མེད་འགྲོ། ད་དེ་འདྲའི་བེད་སྤྱོད་བཏང་ཡོད་ཀྱི་རེད། ཏན་ཏན་བཏང་ཡོད་ཀྱི་རེད། ག་རེ་ཟེར་ན། བྲམ་ཟེ་པ་ཟེར་བ་རེད། རིགས་མཐོན་པོ་དེ་ཚོ་གང་ག་ཚད་ལྡན་ཚུལ་མཐུན་ཡིན། མང་ཆེ་བ་ད་སྡུག་ཅག་ཤ་སྟག་ཡོད་རེད་བ། ད་དེ་འདྲའི་ང་ཚོའི་འགྲོ་བ་མི་རིགས་དེ་འདྲའི་གི་རྐྱེན་པས་དེ་ནས་གང་བྱས་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གྱི་ནང་པའི་གི་སྡེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ། དེ་ནི་སྤྱི་བཏང་ད་ང་རང་ཚོའི་ནང་པ་ད་ལྟ་ང་རང་ཚོའི་ད་ཆོས་ཀྱི་གྲགས་པ་ཟེར་མཁན་འདྲ་དང་། དེ་ནི་ཀླུ་སྒྲུབ་ཟླ་བ་གྲགས་པ་ཟེར་མཁན་འདྲ་པོ་དེ་ཚོ་གི་ཡང་ཧིན་དུ་གི་ཟེར་བ་རེད་པས། ད་རྒྱ་གར་གྱི་ཆོས་ལུགས་རྙིང་པ་དེ་ཚོ་ལ་ཡང་ དགག་པ་རྒྱབ་ཡ་གཙོ་བོ་གཅིག་དེ་བདག་དང་སྲོག་དེ་འདྲའི་རྟག་པ་བརྟན་པ་ཐེར་ཟུག་པ་ཁས་ལེན་མཁན་དེ་ཚོ་ལ་ཡ། དེ་ནས་དགག་པ་མང་པོ་བརྒྱབ་པ་རེད་བ། ང་རྒོལ་བཞག་ཚར་རེད་བ། ད་དེ་ཚོ་བྱས་ཙང་ཧིན་དུ་གི་ཆོས་ལུགས། ཧིན་དུ་ཟེར་བ་རེད་པས། ད་དེ་རྒྱ་གར་གྱི་ཆོས་ལུགས་རྙིང་པ་དེ་ཚོའི་ནང་དེ་ལ་ཡ། བདག་དང་སྲོག་དང་དེ་འདྲའི་གང་ཟག་འདྲ་པོ་དེ་འདྲའི་རྟག་པ་བརྟན་པ་ཐེར་ཟུག་པ་དེ་འདྲའི་ཕྱོགས་གཅིག་ནས་ཁས་ལེན། དེ་ནས་དེའི་སྟེང་དེ་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་དང་། དེ་ནས་ང་ཚོ་ནང་པ་སངས་རྒྱས་པ་དོན་དམ་པ་ལ་དེ་ནས་ག་རེ་ཟེར་བ་རེད། བདག་དང་སྲོག་དང་གང་ཟག་ཟེར་མཁན་འདྲ་པོ་དེ་འདྲའི་རྟག་པ་བརྟན་པ་ཁས་མ་ལེན་མཁན། ཡིན་ན་ཡང་གང་ཟག་མ་བརྟགས་མ་དཔྱད་བཏགས་ཡོད་ཙམ་དུ་ནི་ཡོད་བསྡད་པ་དེ་འདྲའི་ཁས་ལེན་གྱི་གྲས་རེད་བ། ད་ང་ཚོ་དེ་ཡིན་དུས་གང་ལ་དེ་གཉིས་ཁག་ཁག་རེད་དེ་ཤག་དེ་ཞུ་ཡ་ཡིན། དེ་ཡང་སྤྱིར་བཏང་རྒྱ་གར་གྱི་ད་ནང་ཆོས་དེ་ལ་ཡ། མ་འདྲ་བ་མང་པོ་ཡོད་རེད་ད། ཤང་ཀར་ཨ་ཅར་ཡ་ཟེར་མཁན་གྱི་རྗེས་འབྲང་པ་ཨ་དྭ་ཝའི་ཏ་ཟེར་མཁན་འདྲ་པོ་དེ་ཚོ་ཡིན་ན་ཕལ་ཆེར་ང་ཚོ་ནང་པ་དང་ཕལ་ཆེར་འདྲ་པོ་འདྲ་པོ། དེ་ནས་གང་ཟག་བདག་ཟེར་མཁན་འདྲ་པོ་རིལ་བུ་གཅིག་གོང་བུ་གཅིག་རྫས་སུ་གྲུབ་པ་རྟག་པ་བརྟན་པ་དེ་འདྲ་ཁས་ལེན་གྱི་མ་རེད། དེ་ནས་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཚོ་ཡང་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཁས་ལེན་མཁན་དེ་འདྲའི་ཧིན་དུ་ཟེར་བ་རེད་པས། ད་ཨ་དྭ་ཝའི་ཏ་གི་ཆོས་ལུགས་ཆེན་པོ་རེད། བྱས་ཙང་འདི་ཚོ་ད་ཕྱོགས་གཅིག་ནས་ངའི་སྐད་ཆ་འདི་ཚོ་ཡ་མ་ཤི་ར་འཐོར་འགྲོ་གི་འདུག་ད་གང་བྱས་ང་ཚོ་ནང་པ་ཚོ་གི་ཕྱི་རྒྱལ་མི་ཚོ་ལ་ཡ་སྐྱེ་བ་སྔ་ཕྱི་སྐོར་སྐད་ཆ་བཤད་དུས་ཚིག་དེ་རི་ཨིན་ཀར་ནེ་ཤན་ཟེར་མཁན་དེ་བེད་སྤྱོད་བཏང་དུས། དེ་ནས་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་ཤག་འདི་ཞུ་ཡ་ཡོད། དེ་རི་ཨིན་ཀར་ནེ་ཤན་ཟེར་མཁན་གྱི་ཚིག་དེ་དེ་གོ་སྟངས་འདྲ་ཟེར་བ་རེད་པས། ཚིག་དང་དོན་གཉིས་ཀ་གི་ཕྱོགས་ནས། ད་དེ་སྐད་སྒྱུར་དེ་གང་ཟག་དཔེ་དཀའ་ལས་ཁག་པོ་ཅིག་རེད་ཤག་ད་དེ་རེ་རེ་བཞིན་དུ་གོ་བརྡ་སྤྲོད་དེ་དགོས་ཡ་འདྲ་པོ་ཅིག་དེ་ནི་གོ་བརྡ་སྤྲོད་ཡ་ལ་དཔེ་ད་ཡུན་རིང་པོ་འགོར་གྱི་རེད་པ། ད་བྱས་ནས་ག་རེ་ཟེར་བ་རེད། སྤྱི་ཚོགས་ཅིག་ཕལ་ཆེར་ག་རེ་ཟེར་བ་རེད། བསམ་བློ་བཏང་སྟངས་བརྗེ་པོ་རྒྱབ་བཅུག་དགོས་ར་དང་། དེ་ནས་ཡང་དེ་སྐད་ཆ་འདི་ཅིག་ལབ་ཀྱི་འདུག་ང་ཚོས་གང་ཟག་སྨྲ་བསམ་བརྗོད་མེད་ཟེར་མཁན་སྐད་ཆ་ཅིག་སྤྱིར་བཏང་སྨྲ་བསམ་བརྗོད་མེད་ཀྱི་སྐད་ཆ་བཤད་མཁན་དེ་འདྲའི་ཆོས་ལུགས་གཞན་དག་ཚོ་ལ་ཡང་ཡོད་རེད། ཡིན་ན་ཡང་ང་རང་ཚོའི་ནང་པའི་གི་དེ་ནང་ཐེག་པ་ཆེན་པོ་གི་སྨྲ་བསམ་བརྗོད་མེད་ཀྱི་སྐད་ཆ་དེ་དང་གཏན་ནས་འདྲ་གི་མི་འདུག་དྲན་གྱི་འདུག་ངས། དེ་དག་དེའི་སྐོར་དེ་ལ་བཤད་ཡག་གི་དུས་ཚོད་མི་འདུག་དེ་ཉེ་པོ་ཉེ་པོ་མང་ཐག་ཆོད་ནས། དེ་ནས་ཚན་རིག་པ་དང་དེ་ཚོའི་གྲས་དེ་སྨྲ་བསམ་བརྗོད་མེད་ཀྱི་ཐ་སྙད་དང་དེ་འདྲའི་སྟེང་ལ་ཕྱོགས་གཅིག་ནས་བསམ་བློ་དེ་འདྲའི་ག་རེ་ཟེར་དེ་འདྲའི་ལུགས་སྲོལ་འདྲ་པོ་ཟེར་བ་རེད། ད་དེ་འདྲའི་སྨྲ་བསམ་བརྗོད་མེད་བསམ་གྱིས་མི་ཁྱབ་པ་ཟེར་འདྲ་པོ་ཚིག་བེད་སྤྱོད་བཏང་གི་མ་རེད་ཕྱོགས་གཅིག་ནས། དེ་ནས་ང་རང་ཚོ་ད་ལྟ་ནང་པར་ཅིག་བཤད་ཡ་ཡོད་པ། དཔེར་ན་ཟླ་བ་གྲགས་པའི་ནམ་མཁའ་ལ་ཡ་དེ་ནས་གང་ཟག་བྱ་ནམ་མཁའ་ལ་འཕུར་འཕུར་འཕུར། དེ་ནས་ཏོག་ཙམ་མར་སར་བབས་ཡོང་གི་རེད། དེ་ནས་དེའི་ནམ་མཁའ་མེད་པ་ཆགས་འགྲོ་བ་མ་རེད། བྱ་གི་ད་གཤོག་རྩལ་གྱི་མ་འདང་ནས་མར་བབས་ཀྱི་ཐུག་པ་རེད་ཟེར་འདྲ་པོ་བཀའ་མོལ་བྱས་ཡོད་པ། དེ་ནང་བཞིན་ད་དེ་བཞིན་གཤེགས་པའི་གསང་བ་བསམ་གྱིས་མི་ཁྱབ་པ་ཟེར་འདྲ་པོ་དང་ཆོས་ཀྱི་གནས་ལུགས་གསང་བ་བསམ་གྱིས་མི་ཁྱབ་པ་དེ་ཚོ་ཁྱོན་ནས་ང་ རང་ཚོ་གི་ཚིག་དང་། དེ་ནས་ད་ཐ་སྙད་ཟེར་བ་འདྲ་ག་རེ་ཟེར་བ་ན་ད་བསམ་ཡ་དང་བསམ་དུས་གང་ལ་ད་ཅིག་ལག་ཆ་འདྲ་ཅིག་དགོས་རེད་བ། ད་དེ་རྫོགས་ནས་དེ་ནས་སྨྲ་བསམ་བརྗོད་མེད་ཡིན་ཟེར་ནས་གསུང་དགོས་རེད་བ་ད། དེའི་སྐོར་དེ་ཁྱེད་རྣམ་པ་ཐུགས་འདོད་ཡོད་མཁན་ཚོ། འདི་ཨོ་སི་ཀྲེ་ལི་ཡ་ཡིན་ས་ཡོད། ད་འདི་ལོ་བརྒྱ་ཕྲག་གཅིག་ཙམ་སྔོན་མིན་འགྲོ། 100 200་ཙམ་ག་རེ་རེད་ཡོད་ན། ལུ་ཌ་ཝིག་ཝིཊ་གེན་སི་ཊའིན་ཟེར་མི་ཅིག་བྱུང་ཡོད་རེད། ད་ཁོ་རྐྱང་པ་མ་རེད། མ་གཞི་སྤྱིར་བཏང་ནུབ་ཕྱོགས་པའི་ད་རིགས་ལམ་པ་ཟེར་བ་རེད་པས། དེ་འདྲའི་མང་པོ་ཅིག་གིས་དེ་ནས་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་དུས་རྒྱུན་གྱི་མི་གི་ཐ་སྙད་ཅིག་ཡོད་རེད་པ། ད་ཐ་སྙད་ཚིག་དང་མིང་ག་རེ་ཡིན་ནའི། ད་དཔེར་ན་དཀར་པོ་སྔོན་པོ་སེར་པོ་ཟེར་གྱི་འདྲ་དང་། ཡག་པོ་སྡུག་ཅག་ཟེར་གྱི་འདྲ་དང་། ཆེན་པོ་ཆུང་ཆུང་ཟེར་གྱི་འདྲ་པོ་དེ་ཚོ་ད་ག་རེ་ཡིན་ན་མེད་ན། དེ་ཚོ་གི་དེ་ནས་ཁོ་ཚིག་དེ་འདྲའི་འོལ་འོལ་ཙམ་ཅིག་ཆོག་ཆོག་ཅིག་དེ་འདྲའི་བཤད་བསྡད་པ་རེད་མ་གཏོགས། དེ་ནས་དངོས་སུ་ད་ཆ་ཚང་གང་ཟག་བརྗོད་ཐུབ་པའི་གི་ཚིག་དང་ཐ་སྙད་དེ་འདྲ་ཡོད་མ་རེད་ཟེར་ནས་ནུབ་ཕྱོགས་ཀྱི་དེ་རིགས་ལམ་པ་མང་པོ་ཅིག་གིས་དེ་འདྲའི་སྐད་ཆ་ཡག་པོ་ཞེ་པོ་དེ་འདྲ་བཤད་ཡོད་རེད། བྱས་ཙང་ད་ང་རང་ཚོས་ད་ལྟ་ད་བསམ་གྱིས་མི་ཁྱབ་པ་ཟེར་བཀའ་མོལ་དེ་འདྲ་གནང་ཡ་ཡོད་བ། དེ་ཅིག་ཡང་ཁ་ཤས་ཀྱི་བསམ་ཡ་ལ་དེ་ནི་བཤད་མ་ཤེས་ནས་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕར་མགོ་བཏགས་ཀྱི་འདུག་བསམ་མཁན་དེ་འདྲ་ཡོད་ཀྱི་རེད་བ། དེ་འདྲ་ཡོད་དང་ཡོད། དེ་ནི་དངོས་གནས་ད་བསམ་བློ་བཏང་ཤེས་ཏོག་ཙམ་ཅིག་ང་རང་ཚོ་འདི་ཚོའི་སྐོར་ལ་སློབ་སྦྱོང་ཏོག་ཙམ་ཡོད་པ་ཡིན་ན། དེ་ཅིག་སྐད་ཆ་བཤད་མ་ཤེས་ནས་ད་བསམ་གྱིས་མི་ཁྱབ་པ་རེད་ཟེར་ལབ་བཞག་པ་ད་ཅིག་མ་རེད་བ། ད་དེ། དེ་ནས་ད་དཔེར་ན་དངོས་པོའི་གནས་ལུགས་ཟེར་བ་རེད། དོན་དམ་པའི་སྐབས་སུ་ད་སྐྱེ་བ་སྔ་ཕྱི་ཡོད་མེད། སེམས་ཟེར་མཁན་དེ་ཚོ་ཡོད་མེད་སྐོར་ལ་སྐད་ཆ་བཤད་དུས། དེ་དུས་རྒྱུན་ང་རང་ཚོས་སྨྲ་བ་དང་བསམ་པ་དང་བརྗོད་པ་མེད་པ་ཡིན་ཟེར་གསུང་གི་ཡོད་རེད་བ། ད་དེ་ཚོ། དེ་ཡིན་ན་ཡང་ད་དེ་ཉན་ཤེས་མཁན་གྱི་མི་གཅིག་ལ་ད་དེ་ལབ་ན་ད་འགྲིག་གི་ཡོད་རེད། དེ་ཡིན་ན་ཡང་ད་ཉན་མ་ཤེས་མཁན་གྱི་མི་ལ་ད་དེ་དཔེ་དཀའ་ལས་ཁག་པོ་རེད་དེ་བཤད་ཡ་དེ། གང་ཟག་ང་རང་ཚོས་དཔེར་ན་མདོ་སྡེ་ནང་དེ་ཚོ་ནང་དེ་ལ་ཡང་སེམས་ཀྱི་སྐོར་སྐད་ཆ་བཤད་དུས་ག་ན་སངས་རྒྱས་ཁོ་རང་གིས་མར་བཀའ་མོལ་གནང་དུས་ཅིག་འགལ་བ་འདྲ་པོ་ཅིག་ཚར་གཉིས་གསུངས་བསྡད་པ་ནང་བཞིན་ཅིག་ཡོད་རེད་བ། སེམས་ལ་ཟེར་ནས་སེམས་ཡོད་པ་ནང་བཞིན་ཅིག་ཡང་སེམས་མ་མཆིས་ཏེ་ཟེར་དེ་ག་རང་གི་མཇུག་དེ་ལ་སེམས་མེད་པ་ནང་བཞིན་ཅིག་ཡང་དེ་ག་རང་གི་མཇུག་ལ་སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་མཁན་འདྲ་པོ་དེ་འདྲའི། ད་དེ་གང་ཟག་སྙིང་རྗེ་གི་དབང་གིས་བློ་གང་ཟག་གདུལ་བྱ་རྗེས་སུ་ནི་འཛིན་དགོས་ཀྱི་ཡོད་རེད། དེ་ནི་རྗེས་སུ་འཛིན་དུས་ད་ལག་ཆ་འདྲ་པོ་དེ་གང་ཟག་གདུལ་བྱ་རྨོངས་པ་གིས་ཁོ་རང་ག་ཚད་རྣམ་ཅོག་ནི་ད་ག་རེ་ཟེར་དགོས་རེད། གོ་ཐུབ་ཡ་བསམ་བློ་བཏང་ཤེས་ཅིག་ད་བེད་སྤྱོད་ཅིག་བཏང་དགོས་ཀྱི་རེད་བ་ད། དེ་བྱས་ཙང་ད་དེ་གང་ཟག་ད་དེ་དཔེ་དཀའ་ལས་ཁག་པོ་འདྲ་ཅིག་འདུག་གང་ཟག་ཅིག་ཞུ་མ་ཤེས་མཁན་འདྲ་ཟེར་བ་རེད་བས། ད་དེ་ཚོའི་གྲས་དེ་ཐ་སྙད་ཀྱི་སྐོར་ལ་ཞུ་དུས་སྤྱིར་བཏང་ད་ལྟ་ཐ་སྙད་དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ང་རང་ཚོའི་ཐ་སྙད་ཡུལ་ཡུལ་ཅན་ཟེར་མཁན་ཅིག་ཡོད་རེད་བ་ད། དེ་ཡང་ང་རང་ཚོའི་དུས་རྒྱུན་ད་ཡུལ་ཡུལ་ཅན་ཟེར་མཛུབ་གུ་བཙུགས་ས་དེ།